ཨོ་ཁེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དེ་རིང་གནམ་གཤིས་ཡག་པོ་ཞེ་པོ་འདུག་ར། ད་ང་ཚོ་དེ་རིང་ཕུཊ་བོལ་རྩེ་ག་འགྲོ་ཡ་རེད། རྐང་རྩེད་སྤོ་ལོ། ཚེ་རིང་། ཚེ་རིང་དེ། སྦག་སྦག་དེ། དེ་རིང་སྦག་སྦག་ལོགས་ཀ་དེ་ཚེ་རིང་ག་ཞིག་ནོར་ལ་ཞིག་སྦག་སྦག་ཏིས་ཏིས་བཏང་གོ་དོ། ད་ཧེལ་མེཊ་རྫིག་པོ་དུ་མ་གོན་ཁ་ཅིག་བ་ཕུཊ་བོལ་རྩེ། བ་ཕུཊ་བོལ་རྩེ་བ་ནི་ཧེལ་མེཊ་བཞག་ར་ཡ་ཕ་ཁྱེད་ཚུགས་ཀྱི་ཚུགས། སྒང་ལ་འགྲིག་ཤ་ཡོད་ས་རེད། ཧེལ་མེཊ་རྫིག་པོ་དེ་གོན། ད་འགྲོ། གོ་འགྲོ་ལེ། ཨེ་ཅུ་ལ་ཡོ་ཐ་ལི་ཆུ་ཉི་ཉི་ཅི་ཟ་ཨམ་ད་རིག་འགྲོ་ལེ། གོ་གཏོང་པ། བ་བ་ཉུ་ད་ཁ་ལ་ང་སོང་ལོ། ཁྱེད་ཚོ་ཡོད་རེད། ཡ་ཅི་ཚོ་ཡོད་མ་ར། ད་འགྲོ་མཉམ་དུ་འགྲོ་ག་ཅོ། ཨོ་ཁེ། དེ་རིང་གཟའ་མིག་དམར་བྱས་ར། ཨ་ནི། ཚོང་ཁང་སྒོ་བརྒྱབ་བཞག་ཡོད་ད། ཕུཊ་བོལ་རྩེ་བ་ར་དེ་འཕྲོད་བསྟེན་ལ། དེ་ཚོང་ཁང་དེ་དོ་དེ་རིང་གཟའ་མིག་དམར་མང་ཆེ་ཚོང་སྒོ་བརྒྱབ་ཡོད་དེ། ཨོ་ད་ལྟ་བ་ལ་ད་ལྟ་ཨེ་ཇུ་ལ་ཝེཇ་ཁ་ལི་ཐ་ལི་ཟ་ས་བརྗོད། འོ་དེ་གཅིག་ཟ་གི་ལ་སོ། ང་ད་ནང་ནས་ཁ་ལག་ཟ་ནི་ལེན། ལ་སོ། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་བདེ་བོ། བདེ་བོ་བདེ་རྐྱང་། 2026་ལ་ཨ་ནི་ཚང་མ་ག་བ་བཞུགས་ཡོད་པ་ཡིན་ནས། ག་བ་བཞུགས་ཡོད་ནས་ཐུགས་ལྷོད་ལྷོད་བྱས་ནས་རོ། སོབ་སོབ་བྱས་ནས། མི་ཚེ་སྐྱིད་པོ་བྱས་ནས་བཞུགས་རོགས་གནང་ལབ་ཡིན་རོ། དགུན་ཁའི་ཉི་མ་ལ་བདག་པོ་ཡོད་ལབ་དེ་ད་ག་རང་རེད་ད། དགུན་ཁ་ཆགས་དུས་ཨ་ནི་ཕྱི་ལོགས་ལ་ཉི་མ་སྤྲོས་ནས་ལྷོད་ལྷོད་བྱས་ནས་བསྡད་ཀྱི་རོ། ད་རིང་རྒྱུན་རིང་པོ་རྗེས་ལ་ད་ཕུཊ་བོལ་རྩེ་ག་འགྲོ་གི་ཡོད་ད། རྐང་རྩེད་སྤོ་ལོ། ཕལ་ཆེར་ཕལ་ཆེར་ག་ལ་འོར་ད། ལོ་འཁོར་གྱི་ཡོད་ཀྱི་རྩེད་མོ་མ་རྩེ་ནས། ད་དེ་རྩེད་མོ་རྩེ་འོ་དོ། ད་ཁ་སང་ནས་ང་ད་ལྟ་གཟུགས་པོ་གི་ལྗིད་ཁོག་དེ་ག་ལ་འོར་ཏིས་མ་བཅག་བསྡད་ཡོད་རོ། ཚེ་རིང་ལེས། དེ། ཨ་ལེ་ཚེ་རིང་མ་རེད་དོ་ཡ་དོ་ཞིག་ཁོ་རེད་དོ་ག་རེ། ད་ཁོ་མིང་ག་རེ་ཡ་དྲན་པ། བཀྲ་ལྗོངས་ཨབ་ན་བཀྲ་ལྗོངས། ཚེ་ནུ་ཚེ་ནུ། ཚེ་རིང་ནོར་བུ་ལགས་ཁོ་རང་ལ་དེ་འདི་ཡོད་རེད་ད། 650་Meteor། ད་འདི་ནོར་ལྷ་བྱས་ཚེ་ནུ་བྱས་ཨ་ནི་ང་ཚོ་བི་ཏེས་རབ་ཡང་ཁོ་ཚོ་ལ་ཡོད་རེད་རོ། དེ་ཁོ་ཏང་གིར་ད་སྨྱོན་པ་འགྲོ། དེ་འགྲོ་ཟ་ཤར་ནི། ང་ཚོ་ག་ལེ་ག་ལེ་བཏང་འགྲོ་བར་ད་བྲེལ་ལ་ཡོད་མ་རེད་ད། ངས་ག་དུས་ནས་ལབ་ཡོད་དོ། སྐར་མ་5་སྔོན་ལ་སླེབས་ནས་ཁྱེད་བྱས་ཡོད་མ་རེད། སྐར་མ་5་རྗེས་ལ་སླེབས་ནས་ཡོད་ཉེ་བ་ར་ཡ་དེ་འདྲ་ཁྱེད་ཡོད་མ་རེད། འདི་ཡིན་དུས་སྐབས་སུ་ལ་སོབ་སོབ་ཕྱིན་བཏང་འགྲོ་ཡ་རེད་རོ། ཨ་ནི། ཨ་ནི་ང་ཚོ་དེ་འདྲའི་ཐག་རིང་པོ་འགྲོ་དགོས་མ་རེད་བ། ད་ལྟ་ང་ཚོ་བེ་ཤ་ནཱཐ་ལ་འགྲོ་དགོས་རེད། བེ་ཤ་ནཱཐ་ལ། བེ་ཤ་ནཱཐ་ནས་ད་དུང་མར་འགྲོ་དགོས་རེད། དཀོན་མཆོག་གསུམ་ཕུར་སལ་རྩེ་ས་དེ། མར་ཨར་སི་སའིན་རྒྱག་ས་ནས་ད་དུང་མར་འགྲོ་དགོས་འདུག་ཨོ་ཐག་རིང་པོ་འགྲོ་དགོས་འདུག་ད་མཇུག་མ་བིར་ནང་ལོགས་ལ་བཟོས་ཚར་ན་ཨ་ནི་འགྲམ་འགྲམ་ལ་རྩེ་ཡག་འགྲོ་ཡ་རོ། ལུས་རྩལ་རྩེ་དགོས་ད་གཟུགས་པོ་ད། Health is wealth ལབ་ཀྱི་འདུག་ཨ། ལུས་རྩལ་རྩེ་དགོས་རེད། ད་ཇིམ་ཇིམ་ཞེ་དྲག་འགྲོ་མ་ཐུབ་ནས་ནམ་རྒྱུན་ཞོགས་ཀས་གོམ་པ་རྒྱག་འགྲོ་ཡ་ལ་སོགས་པ་དང་ཨ་ནི། གཅིག་གི་རྩེད་མོ་རྩེ་ཡ་ལ་སོགས་པ་དང་དེ་ཚོ་ཧང་སང་གལ་ཆེན་པོ་རེད་རོ། གལ་ཆེ་ཤོས་ནང་ནས་ཆེ་ཤོས་ཅིག་རེད་རོ། གཟུགས་པོ་ཡག་པོ་ཡོད་པ་ཡིན་ན་ཨ་ནི་ང་ཚོ་ལས་ཀ་བྱེད་ཐུབ་རེད། ཨ་ནི་དངུལ་འདི་ད་རིང་འགྲོ་སང་ཉིན་འགྲོ་རོ། རོ། གཟུགས་པོ་ཡག་པོ་ཡོད་ན་དངུལ་བཟོ་ཡ་ཡོད་རོ། འོ་དེ་ལས་དཀའ་ལས་རྒྱག་ཡ་ཡོད་རོ། གཟུགས་པོ་ཁོ་ར་ཡག་པོ་མེད་པ་ཡིན་ན་ཨ་ནི་ད་ག་ར་རེད་ད། སོ་རི་ད་ཏིས་ཅིག་བསླབ་བྱ་ཏིས་མང་དྲགས། ད་དེ་ལ་རེད་དེ། ཁ་ལག་ཟ་ས་ཞིག་འདུག་ཨ། ཨ་བུ་ཁ་ལ་ཟེར་ཟེར་ལ། ཨོ་ཁེ། འདིར་ད་ཁ་ལ་ཟ་ས། ཝེཇ། ཚེ་ནུ་མ་རེད། ཁོ་ཙེ་རེད། ཨ་ལེ། ཁོ་དེ་ཡ་ཁ་ཏུ་འགྲུག་ལ་ཟེ། ཨ་ལེ། ཡ་ཡ། ཨོ་ཁེ། ད་འདི་རེད། ཁ་ལ་ཟ་ས། ཝེཇ་ཁ་ལ་ཟ་ས། ཨ་ཡིན་གྱི་ཁོ་ཚོ་ལ་དེ་ཇུས་བར་འདུག་ཁོ་ཚོ་ལ་པའི་ནེ་པལ་མིགས། ཝ་ཊར་མེ་ལོན། མོ་སུ་མི་ཇུས་ཚང་མ་འདུག་དེ། ད་ལྟ་ཨོ་རེན་ཇི་གི་འདི་རེད་བ། ཁོ་ཚོ་ད་ལྟ་ཨོ་རེན་ཇི་ཇུས། སོ་དེ་ལས་ཚེ་རིང་། ཨ་མ་ཚེ་རིང་རྒྱབ་ཡོད་ཚ་བོ་མཐོང་འདུག་གི། རྒྱབ་ཡོད་སྙིང་རྗེ་མོ་མཐོང་ཨ། ནོར་ལ་ལས་ནོར་ལ། འདིར་ད་ནོར་ལ། རྒྱག་པ་ནོ་རྒྱག་པ་བར་ཤིན་ཏུ། ནོར་ལ་ལྟ་གི་ཡོད་ན། ནོར་ལ་རྒྱག་པ་བར་ཤིན། སོ་སོ་ར། ཨོ་ཁེ། ད་ཨ་བོ་ཁ་ལག་ཟ་ཚར་སོང་། ད་ང་ཚོ་ང་ད་ཟ་ཚར་ཡིན་པ། ལག་ཤུབས་དེ་དཔེ་ཡག་པོ་འདུག་ད་རྣམ་པ་ཚོ་མཇུག་མ་རའི་ནོ་ནི་ཌྲའི་ཨའི་སི་རེད་རོ། སི་ཀིན་ཊེ་སི་ཊི་ད་ཚང་མ་བྱས་ཡོད་རེད། ཡག་པོ་འདུག་ཨ་མ་གནམ་གཤིས་དཔེ་སྐྱིད་པོ་རེད་ཤག་གནམ་གཤིས་སྐྱིད་པོ་བྱས་ཉི་མ་ཡག་པོ་ཤར་འདུག་རོ། ཨ་ནི་ཨོ་ཧོ། ཨོ་རེན་ཇི་བྷ་སི་ལེས། ཨོ་རེན་ཇི་ཨའི་ཕོན་དེ། ཨོ་རེན་ཇི་ཚོན་ཁྲ་ཞེ་པོ་དར་སོང་གི་དཀོན་མཆོག་ཨ་མ་ངེད་ཀྱིས་ད་ལྟ་ཇེ་ཀེཊ་ཅིག་གྱོན་ཡོད། ནོར་ཐི་ཕེ་སི་ག་ཅིག་ཡོད། དཔེ་ཡག་པོ་འདུག་རླུང་བུ་ཅི་འཛུལ་མི་འདུག་ཨ་ནི་ལག་པ་ནི་རླུང་འཛུལ་མི་འདུག་ཨ་ནི་གོས་ཐུང་ནི་ངེད་ཀྱི་ཡུ་ནི་ཀློ་ག་ཅིག་ནང་ལོགས་སྤུ་ཡོད་རྒྱུ་ཅིག་ཡོད། འོ་འདི་གྱོན་ཡོད། ཨ་མ་དཔེ་སྐྱིད་པོ་འདུག་ཡ། ད་འདི་ནི་མཇིང་པ་བར་དུ་བདེ་བ་ཅིག་ནི་རླུང་བུ་ཏིས་ཏིས་འཛུལ་འདུག་ར། གཞན་པ་འབྲེལ་བ་ཁོ་ར་ཡོད་མ་རེད་ད། སྐྱིད་པོ་འདུག་ཨ་ནི་རའིཌ་བྱེད་དུས་སྐབས་སུ་ལ། རོ་ཀེཊ་ནང་འགྲོ་རྒྱུ་འགྲོ་འདུག་ད་རོ་ཀེཊ། ཝུ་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 ལ། ཁོང་ཚོ་ཚང་མ་ཡོད། ང་ལ་བརྙས་བཙལ་གྱི་འདུག་གི་སྐྱིད་པ་བསྡད་ལ་ཡོད་འདུག་སྔས་མ་ང་སློབ་གྲྭ་དུས་ཚོད་སྐབས་སུ་ལ་དགེ་རྒན་ཡིན་དུས་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་སློབ་གྲྭ་སྦྱང་བཞིན་པའི་སྐབས་སུ་ལ་ང་བསྡད་དེ་སྐྱིད་པ་རང་བསྡད་རྒྱུ། དེ་དུས་སྐབས་སུ་ལ་ད་ངས་འགྲེལ་བཤད་ཞུ་གི་ན་ཡང་དེ་འདི་ཆགས་འདུག་ཚ་ཏོག་ཆགས་འདུག་ཞུ་ཆོག་པོ་རེད། ད་ངས་ཉ་ན་བཞིན་བུང་བུང་བུང་ལ་དེ་ཡ། ཚ་བོ་དེ་འདྲའི་དཀའ་མྱོང་ཡོད་རེད་བ། ད་ཡིན་ནའི་ལས་ད་ལྟ་གཟུགས་པོ་འདི་ཏིས་ཤིག་ཁ་ལ་གོར། ཏིས་ཤིག་ཡ། ལོ་ཡ་སླེབས་རེད་བ། ཨ་ནི་གཟུགས་པོ་གི་ཏིས་ཤིག་སེམས་པས་ཀྱི་སྐྱོ་ནས་ཡང་གཟུགས་པོ་སྐྱོ་གི་མི་འདུག་བ། གཟུགས་པོ་གི་ཆོ་སེམས་པ་གི་ཆོམ་དགོས་བསམ་ནས་གཟུགས་པོ་འགྲོ་རོགས་བྱེད་ཀྱི་མི་འདུག་ཡ། ཨེ་འཇོག་ཡིན་ནའི་ང་ཚོ་ལ་ག་རེ་ལྷག་ཡོད་ལབ་ན་ཡ་ཇཇ་མེན་ཊི་ལྷག་ཡོད་ད། བོལ་ག་བ་ནས་སླེབས་འདུག་ག་བ་ཕྱོགས་ལ་འགྲོ་དགོས་ཡོད་མེད་ཡ། འོ་འདི་ཏིས་ཤིག་ལྷག་ཡོད་ད། བེད་ཁོ་ར་ཁ་ལོ་ང་ཚོ་སལ་མཱན་གྱི་ད་ལྟ་འདི་ཡོད་ལྟད་མོ་བྱོས་འདི་ན་ལབ་ཀྱི་འདུག हमने लड़ना छोड़ दिया, अभी लड़ना भूला नहीं है ལབ་ཀྱི། You got me overthinking here, what we could be. Needing some clarity. I'm in too deep now. Build up a picture, fantasies, just you and me, like it's meant to be. Can't you see, baby? You got me overthinking. When you come closer to my body, a delicate touch of instinct. Moving slow, but my heart's racing. མར་ཏིས་མར་འགྲོ་དགོས་འདུག་ང་དེ་ལ་སྔས་མ་ང་ཚོ་ག་ཚོད་ལས་ང་ཚར་གཅིག་གཉིས་མ་སླེབས་མེད་ཡ། དྲན་པ་ཏིས་ མཇལ་སྐྱོད་འགྲོ་ཞིག་ཕིལ་བྱེད་ཀྱི་ས་ཆ་དེ་ག་བ་ཡོད་མེད་ལོ་ཀེ་ཤན། འདི་ཡིན་ན་ཕ་ཡིན་ན། འདི་ཡིན་ས་མ་རེད་གི། भाई जी, ये फुटबॉल ग्राउंड कहाँ है? फुटबॉल का? नहीं? अच्छा, thank you. ད་ག་རང་རེད། 1་ཀི་ལོ་མི་ཊར་ཡོད་རེད་ལ། ད་ག་རང་རེད་ཤག་ཏིས་མ་སི་འགྲོ་དགོས་འདུག་ད་ཕར་འཛུལ་མ་རེད། ཕར་འཛུལ་ན་ཡང་ལམ་ཁ་གཞན་པ་ལིང་ད་ཡང་། ལམ་ཁ་ལ་ཡོད་དགོས་འདུག་ང་ཡང་། ཨོ། ཝལ་དོ་དེ། ཡེས། དེ་ལས་དེ། ཐང་ཀ་ཆུང་ཆུང་ཞིག་མ་ཞོ་མ་རེད། མ་བ་ཧོ་ཀ་ཡིན་ན་ཟེར་གི། ठीक है। སྦག་སྦག་ཕར་བཞག་फिर अपने हिसाब से फोन उठाएगा। ཚེ་རིང་གིས་འདི་ད་ལྟ་ཀོ་ལ་ཊུན། तब जवाब देगा, वरना फोन काट देगा, क्योंकि मोबाइल तो हम सिर्फ शौक के लिए रखते हैं, वरना हमसे बात करने के लिए तो हमारे रूबरू आना पड़ता है। ཚེ་རིང་གི་ཀོ་ལ་ཊུན། तुम हमें जान ही गए होगे। आप जिस व्यक्ति को कॉल कर रहे हैं। हाँ, किसका है? हाँ? किसका सामान? सामान नहीं, यहाँ फुटबॉल खेलने जाना है। अच्छा, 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 मैं सोचता हूँ कोरियर जैसे आ रहे हैं, कोरियर वाले क्या? कोरियर बाइक ऐसे में थोड़ी आएगा यार। है ना, बाइक वाला कोरियर और यहाँ रखा होता है ना पिट्ठू ना पीछे, पीछे पिट्ठू रखा होता है। हाँ, यहाँ पे ये खेलने आया है। ना, ना, ये तो आते हैं, तो आते हैं, पर हाँ। आपने पिट्ठू डाले हैं ना बीच में। ये पिट्ठू थोड़े है, बैग है। हाँ, बड़ा है ना। ཁོང་ང་या बैग वाले नहीं आते हैं ना। कहाँ से आ रहे हैं? बीर से। हाँ, तो बीर वाले तो हाई फाई आदमी है। हाँ, हाई फाई कहाँ है यार? बाबा तो इंटरनेशनल, बीर तो इंटरनेशनल है। अभी ये भी इंटरनेशनल हो गया। सारा इंटरनेशनल है। अभी यहाँ पे है ना, पैराग्लाइडिंग स्टार्ट होगा जल्दी। अच्छा। हाँ। बस तो आपके लिए वो, आप आ रहे हैं यहाँ पे, तो ये भी इंटरनेशनल हो गया। हाँ। यहाँ जो आप आ रहे हैं, हाँ। ये इंटरनेशनल हो गया। हाँ, इंटरनेशनल हो गया। ये जब आ गए यहाँ पर तो इंटरनेशनल। हाँ, ཚེ་རིང་གོ་ཚེ་རིང་། ཨ། སིམ་བཟོས་མེད་ཀྱི་ནི། ཨ་ལེ། ཨོ་ཁེ། ད་ང་ཚོ་སླེབས་སོང་རོ། ཐེབས་ཆག་ཅིག་ད་དེ་རིང་ཕལ་ཆེར་ད་ལོ་གཅིག་རྗེས་ནས་ང་ཕུ་བོལ་རྩེ་གི་ཡོད་ལ་འགྲིག་གོ། ད་ལོ་གཅིག་ཡིན་ན་དཀོན་མཆོག་གསུམ། ལོ་གཅིག་དང་ཕྱེད་ཀ་རྗེས་ནས་ད་གཟུགས་པོ་རྩ་དང་ཡང་ཤང་གི་ར་ས་ལ་ནས། འདི་སྟོན་འོ་ར། ཕུཊ་བོལ་ཡང་དེ་ཐིགས་པ་གཅིག་མ་ཞོན་མ་རེད། ད་ཆུ་མ་རྒྱ་མཚོ་ནས་ཐིགས་པ་གཅིག་ཟ་གི་འདུག་འོ་འདི་སའིཛ་རེད། ཕུཊ་བོལ་སའིཛ་འདི་ཡང་ཁ་ཚ་ཀོ་ལི་གྷལ་ལ་ཁོང་ཚོ་སའིཛ་འདི་ངས་དཔེ་ཡག་པོ་མཐོང་སོང་། ད་ང་ཚོ་མགྱོགས་པོ་བིར་ལ་ད་ཕལ་ཆེར་བཟོ་ཡ་རེད་རོ། སོ་ང་ཚོ་དེ་འདྲའི་ཐག་རིང་པོ་སླེབས་འོང་མ་རོ། མ་རེད། དེ་སྲིད་ད་ད། འདི་ཆུང་ཆུང་མ་ཞོན་མ་རེད། ད་ཐིགས་པ་གཅིག་འདྲ་བོ་རེད་ད། ད་དེ་ལ་ང་ཚོ་རྩེ་རོ། ནི་ཀི་པར་དེ་ནི་ངའི་གཟུགས་པོ་གང་ཟག་བཀག་བཞག་ཟེར་ཁོ་ཆོག་གི་མི་འདུག་ངའི་གཟུགས་པོ་གཅིག་འདྲ་བོ་འདུག་ཀི་པར་དེ། ཨོ་ཁེ། ད་ཏིས་ཅིག་བསྡད་རོ། ཨ་ནི་བསྡད་དགོས་རོ་རྣམ་པ་ཚོ་ལ། ཨོ་དེ་ད་ཐང་དེ་ཅིག་བསྟན་རོ་དེ། ཝའོ་དེ། ད་རྒྱུན་རིང་པོ་ཅིག་ལ་རྩེ་བར་ད། ཤོཊ། འདི་དེ་ཝ་ཚ་བོ་ཚ་བོ་ལོ་སི་ད་དེ། བུཊ་བུཊ་རྙེད་མ་སོང་། ཇུ་ཏ་འདི་གོན་ཤེས། དེ་ཨ་བུ། ཀྱེ་གཟུགས་པོ་ཁུམ་ས་ཞིག་ཀྱེ། ག་རེ། Finally, finally, I got selected. Call selected. Finally, I got selected in Tibet national team. Wow. Thank you so much. Thank you for support and love. Supporting, love, and thank you for finally selecting me in Tibetan national team. དེ་འདིར་ད། ད་ང་ཕའི་ནལ་ལི་ཚུད་རེད། ནེ་ཤ་ནལ་ཊིམ་ནང་ལོགས་ལ། And I'm feeling so proud to represent our national team. National team dress འདི་རོ། And wearing our one and only Tibetan national team dress. ད་ཀི་ཀི་ཅི་ཤེས་ད་ཞབས་འདྲེན་མ་ཤེས། གོལ་གོལ་གོལ་ཅི་ལོ་ད། After so many years, finally I'm selected, and I'm very excited. ད་དེ་ཁྱོད་གོལ་འཛུལ་ན་ཁྱོད་བོཊ་རེད་ད། ཟེར་བ་བོཊ་མ་རེད་ད། གོལ། སེ་ལེག་ཊིང་རེད། ཨོ་སེ་ལེག་ཊིང་། བོཊ་སེ་ལེག་ཊིང་རེད་ད། ད་ཁོ་ཀི་པར་མ་དེ་ལ་ཡ། ཨེ་འདྲ་ཐར་མུན་ཀི་པར་ཁོ་དེ། ཡ་ཡ་ཇུ། Hello, hi, खाना खाके जाना। ཨེ་ཀི་པར་མ་དེ། ཡ། ཀྱེ། ག་འདྲ་རེད་དཀོན་མཆོག་གསུམ། Sorry, sorry, བོཊ་ཕུ་མང་དྲགས། ད་འདི་ཁྱོད་ཀིག་འདི་ཡ་བེ་གི་ཀིག་རེད་ཤག་བེ་གི་དེ། སོ་སོ་གོན་ཅིག་གོན་གོན་ཅིག་ལ་བོཊ་དེ་ཧལ་གར་ཤེས་དེ། གོན་ཅིག་ལ། བོཊ་ཧལ་གར་ས་རེད་ཤག་འོ་དེ་ཡིན་ས། ཀྱེ། ལོས་ང་ལོས། ཇི་སེམ་ཇི་སེམ་གྲའུན་ཌ་མ་རེད་ད་ཀྱེ། ད་དེ་ཤག་ངས་ཞུ། བོལ་ག་རེ་ཡ། བོལ་ཧལ་ཀ་ཞུ་དེ་ཕིར་འགྲོ་དེ་ཡ། ཡིན་ད་ཡ་ཙེ། ཤུགས་ཞུ་ད་པ་ཌའི་རེག་ལུག་ག་ཞུ་ངས་ཤུགས་ག་ལེ་ཞུ་མེད་ད་གང་ཚོ་ནི། ཤུགས་མ་རེད་ལས་ལྷོད་ལྷོད་བྱེད། ཨ་འདི་ད་པཱ་སི་ཏེ་བཟོ་ཡ་འདི་ཡ་དེ་ཡ། པཱ་སི་ཏེ་འདི་ག་གྲོ་དུ་ཡ། ལྟར་ད་ཡ་བང་ལ་ནི། བང་ལ་ལྟར་ད། ལོ་གཅིག་ལོ་གཅིག་ད་ཕྱེད་ཀ་ཅན་རྩིས་ཡོད་གི། བང་ལ་ལྟར་ད་ཕ། གར་ད། ཨེ་ཌི་ཊིང་ད་ཧའི་ཊེབ་དུ་སར་ཀུ་ཤ་ད། འབྲེལ་བ་ཅི་མི་རིགས་སུ་ན། ཡ་ཤི་ད། དེ་ད། དེ་ད་ཧའི་ཊེབ་དུ་སར་ཀུ་ཤ་ད། ཤི་ད་ད། ཨ་ཅེ། པོ་སི་ལ་ཌའི་རེག་ལུག་པ་ཆུ་ད། ཨ་ཤི་ལུ་ད། གོལ་མ་བཏབ་ནི་ལོ། ད་ག་ལེ་ད་རོ་དེ། ཚེ་རུ་ཡ། ཁ་ཅེ། ད་ཁོས་ཅི་ཟེར་རྐང་པ་ཀྱེ་རྐང་པ་ན་གི་མ་རོ། རང་ཞིག་འབྱོར་བོལ་པུ་ར་ཕུ་མི་གི་དེ་ཟེར། ཇར་སི་པི། ཇར་སི་པི་ནམ་ཁ་རབ་ཁ་ར་ཇར་སི་པི། ཀྱེ་ང་ལོ་གཅིག་དང་ཕྱེད་ཀ་ཅན་ཚིག་ཀྱེ་སྐབས་དུ་འགྲོ་ཟེར་ཀྱེ། ཨ་རེ་ཡར་ཧ་དེ་པཱས་པཱས་སྤྲད་མེད། ད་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 ད། ད་ཤུ་ཤུ། बॉल क्या हो गया? बॉल वो। बॉल, अच्छा, बॉल भी दो। དེ་ད་དེ་འོ་དེ་ཞུ་ད་འོ་དེ་ཞུ་ད་ལས་ཀྱི་ར། འོ་དེ་ཞུ་ད་དེ་ནི། ད་འགྲོ་མི་འདུག་ལ་ཡོད་མ་རེད་ད་དེ། འགྲོ་མི་འདུག་ལ་ཡོད་མ་རེད་ད་ཀྱི་ར་ཞུ་བར་ད་ཀྱི། Let's go. དེ་ག་རེ་དཀོན་མཆོག་དེ་ཁོ་རང་ཉན་པ་ཞུ། དེ། ནམ་འགྲོ་དེ་དེ། ད་དེ། अच्छा कोई नहीं। कौन सा वाला है? चिल्ला रहा है क्या? अच्छा। ཡིན་ད། དེ་ག་ད་ཀོ་ཨེ་འདྲ་ཤིན་ཏུ་འབྲེལ་བ་མི་འདུག་ག་ལེ་ག་ལེ་ཞུ། ཆུང་ཆུང་ལ་ཐང་ཐང་དེ་ལ་པོ་ཞུ་ད། འབྲེལ་བ་མི་འདུག་མ་ངས་བོལ་ནམ་ཕར་གི་འདུག་ཡ་ག་ཅི་རེད། ནམ་འགྲོ་ཤེས་འདུག་ཡ་ཌའི་རེག་ཁོ་ར་ཡིན་ད། དེ་ད་ནམ་ཕིར་སོ། འོ་འདི་ལས། འོ་ཀིག་འོ་འདི་ལྟ་རོ་ས་ནི། ཨེ་གི་ཙི། དེ་སིམ་ད་ལགས། ད་ལགས། ཨ་བོ་སི་ཀིལ་ཅིག་གཏོང་རོགས་ཡིན། སི་ཀིལ་ཅིག་སྟོན། ཨ་བོ་སི་ཀིལ་ཅིག་སྟོན་ལགས། ནེ་ཤ་ནལ་ཊིམ་སེ་ལེག་ཊི་བྱས་སི་ཀིལ་སྟོན་རོགས། ང་ཨེ་འདྲ་ཞིག་ལེན་ད། ཁ་ཐུག་སྟོན་ད། ཁ་ཐུག་སྟོན་ཡ། འདི། འོ་འདི། ཡང་སི་ཀིལ་ཡག་པོ་ཞིག་སྤྲད་སོང་། ཀུ་ཅི་ཀུ་ཅི་ང་སི་ཀིལ་སྟོན་ཀྱང་། ཡ་སི་ཀིལ་སྟོན་སི་ཀིལ་སྟོན། ད་སི་ཀིལ་སྟོན་ཡས་ཆ་ཚར་ད། འོ་འདི། འདི་ཞུ་བར་ད། ད་ཅི་ནས་འོ་འདི་ཞུ་བར་ལོ་ལོ་ཞུ་ད། ང་དྲན་པ་བརྗེད་འགྲོ་འདུག་ད་ལོ་མང་པོ་བརྩེས་མ་རེད། ད་ལོ་མང་པོ་ང་བརྩེས་ཡོད་མ་རེད། ཁྱོད་ཚོ་ཉི་མ་རྟག་པར་བརྩེ་ག་འགྲོ་འདུག་ག་ལེ་ག་ལེ་དྲན་པ་གསོ་འདུག་ཡ། ད་ཚེ་རིང་ཞུས་ད། ཁོ་ད་ཨ་ཅེ། ཧམ་པོ་ཆེ་རེད། དེ་ལ་ཇེར་ཞབས་ཀྱི་བྲོ་བ་ཟེར་ཏེ། Said she need a wah, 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 wah. I can't keep up, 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 up. She miss me in her guts, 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 guts. Can tell by how she stressed, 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 stressed. Said she need a wah, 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 wah. I can't keep up, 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 up. She miss me in her guts, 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 guts. Can tell by how she stressed, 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 stressed. Can tell by how she stressed, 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 stressed. Can tell by how she stressed, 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 stressed. Slow wine on me, baby, move like water. Energy sweet, hotter than Sahara. VVS drip, but your glow shine harder. Every little step got me thinking go farther. Touch road and the vibe gets sticky. Dancing in the moonlight, waistline tricky. Girl, them sugar, but now you the feature. Whisper in your ear, make you follow procedure. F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 ollow procedure. Energy sweet, hotter than Sahara. VVS drip, but your glow shine harder. Every little step got me thinking go farther. Dancing in the moonlight, waistline tricky. Girl, them sugar, but now you the feature. Whisper in your ear, make you follow procedure. Said she need a wah, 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 wah. I can't keep up, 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 up. She miss me in her guts, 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 guts. Can tell by how she stressed, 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 stressed. Said she need a wah, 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 wah. I can't keep up, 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 up. She miss me in her guts, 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 guts. Can tell by how she stressed, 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 stressed. ཨ་མ་དཀའ་ལས་ཁག་སོང་ད་དེ། ད་ང་ཚོ་འདི་བྱས་ནས་མེ་ཆི་འགོ་བཙུགས་ཡོད་རེད་རོ། ད་ཁོ་རང་ཀེབ་ཊན་རེད། ང་ཚོ་ཅིག་ད་མཇུག་མ་ང་ཚོ་BTS ག་ཅིག་ཁོ་རང་རེད། ད་ཡོད་ནས་མེད་ནས་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་སི་རི། མཇུག་མ་2040་གི་ཇེ་སི་ཨེམ་ལ་ཁོ་རང་མེ་ནེ་ཇར་རེད། ཁྱོད་ཊིམ་གོ་སུར། ཨ་ལེ་ཚི་རེ་སི་དོ། ཝའོ་དེ་ཚི་རེ་ཤི་ལེ་སི་ད། ད་བྲེ་བྲེ་བཟོ་གི་ལ་འོ་རང་ང་ཚོ་ལ་དཀོན་མཆོག་གསུམ་ཧན་ཊར་རྒན་ལ། བྲེ་བྲེ་བཟོ་གི་ལ་འོ་རང་ང་ཚོ་ལ། ང་ཚོ་དངོས་ནས་བྲེ་བྲེ་ཆགས་ས་རེད་ག་རེ་ཟེར། བི་ཆུ་གེང་དང་ཧན་ཊར་གེང་རེད་འདུག་ད། ཨོ་ཐོང་དུ་དེར་འདུག་ཨོ་ཧོ་ད་ཚེ་རེད་ད། ད་སིང་ལ་རེད་ལེ་དེ་རིང་ལོ་གཅིག་དང་ཕྱེད་ཀ་ཅན་རྩེ་སྐོར། དེ་དེ་དེ། སྐར་མ་10་ག་རོ། ཡ་ཡ། ཨོ་ཁེ་ཨོ་ཁེ་ཨོ་ཁེ། དེ་ཆོ་རོ། མཉམ་པར་ད་ཁོ། ཡག་ཤོས་ཁོང་ཚོ་སྤུན་ཡག་ཤོས་རྩེ་མཁན་དེ་ནས་ཚེ་རིང་དང་ཨ་བུ་ག་མ་ཁོང་ཚོ་རེད། ཆབ་ཀྱི་ངེ། ཁོང་ཚོ་རང་རེད། She miss me in that guts, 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 guts. Can tell tell by how she stressed, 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 stressed.